དེ་རྒྱག་བར་ད་ཡ། དེ་གཙང་མ་གཙང་རྐྱང་རྒྱག་བར་ད། ཏག་ཏག་འདུག་ཨ། ཨོ་ད། ཨོ་ཀེ། Thank you. ད་ལག་པ་དང་པོ་ག་རེ་སླེབས་པ་རེད་ཚོར། ལག་པ་དང་པོ་ཡོང་ན་ཡག་པོ་མི་འདུག་ཡ། གལ་ཆེན་པོ་ཞིག་ཡོང་ཡོད་ར། ག་རེ་རེད་ལབ་ན། ད་ལྟ་རྟ་དབང་གི་ཁ་སང་ངས་བཞག་ཡོད་ར། ཀོལ་སི་ཀེ་ནར་དང་ཆ་ཚང་དེ་བཞག་ཡོད་ར། ཨོ་མཐོང་བ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཁ་སང་ངེད་ཀྱི་བསྟན་ཚེ་འཕེལ་ལ་རོགས་པ་བྱས་ཡོད་རེད་ཡ། ཨ་ནི་ཁ་ལོ་ཞལ་འདེབས་སློང་འདི་བྱས་ཏེ་ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་ཡོད་རེད། ཨ་ནི་ཁོ་རང་གིས་ད་ངེད་ཀྱི་500000སེཊ་བྱས་རེད་ཡ། ཡིན་ནའི་ད་50000ཚང་མ་རག་མེད་ནས་ཁོ་རང་ག་རི་སྟོན་གྱི་པེ་ཤ་བྱས་ཡ། འོན་ཏེ་ད་མེན་གནོན་ཤུགས་ཆེ་ཤོས་ཞུ་ར། འོན་ཏེ་ད་འདི་ནས་ཐར་རེད་དོ། ཨ་ནི་ཁོ་རང་གི་ག་རི་འདུག་ལེན་རག་ཨ་ནི་ད་ད་ལྟ་ཁོ་རང་མོ་ཊ་བཏང་ཚེ་འདུག་སླེབས་ཡོད་ལ་སོ། ག་ལེ་རེད། ཨ་ནི་ཞལ་འདེབས་འབྱོར་རྒྱུ་འབྱོར་ར་ང་ལ། 77000 7000ག་ཚོད་ཅིག 27700ག་ཚོད་ཅིག་ཡོད་རེད། ད་ངས་དེ་རྗེས་ལ་ལྟ་ཅིག་བྲིས་འོ་ར། ཁྱོད་རང་ཚོ་གཟིགས་དང་ར། དེ་ནས་ངེད་ཀྱིས་ཁོ་ལ་དང་པོ་ཉིད་ལ་སྣུམ་གྱི་རིན་པ་སྒོར་མོ་1000ཅིག་བཏང་རེད་ར། ཁོ་ལ་བཏང་དུ་ལ་ཅིག་ཨ་ནི་ཁ་སང་20000ཅིག་བཏང་རེད། ཨ་ནི་ད་ག་ནང་བཞིན་ག་ཚོད་རེད། ཡང་སྒོར་མོ་2000ཅིག་སྒོ་ནས་བཏང་རེད་ཡ། ཁོ་རང་ལ་22000བཏང་རེད་ཁ་སང་ཡ། ཨ་ནི་ད་ཁྱོན་བསྡོམས་ང་ལ་ད་ཊོ་ཊལ་བྱས་ང་ལ་ག་ཚོད་ལྷག་ཡོད་འདུག་ལབ་ན། ལྷག་མ་དེ་ག་ཚོད་ལྷག་ཡོད་འདུག་ལབ་ན། 4666ལྷག་ཡོད་འདུག་ར། ད་ང་ད་ལྟ་སྒོར་མོ་4700བཏོན་ཡོད། ཁོ་རང་འདུག་པ་ཉག་པ་སི་ང་ཐུག་ག་སླེབས་ཡོད་ལ་སྙིང་རྗེ། ཐུགས་རྗེ་ཆེ་ལགས་ལེན་ཡོད་ལ་སོ། ཨ་ནི། ཡ་ད་དེ་ཐུགས་རྗེ་ཆེ་འགྲོ་ད་དམིགས་བསལ་དགོས་མེད། ཡིན་ནའི་ཁོ་རང་ང་ཐུག་ག་སླེབས་ཀྱི་ལ་སོ། ཨ་ནི་ང་ཐུག་ར། ཨ་ནི་ཁོ་རང་པེ་ཤ་དེ་སྤྲད། ཨ་ནི་རྩིས་གཙང་མ་བཟོས་ཡོད་པ། ཨ་ཁྱོད་རང་ཚོ་གཟིགས་གཟིགས་བྱེད་ར་བྱོས་ལོ། ཁྱོད་ད་ལྟ་ཨེམ་ཊི་ཕྱོགས་ལ་རྒྱུག་ད་ར་བ། ཨེམ་ཊི་ཕྱོགས་ལ་འགྲོ་ནས་ག་ལི་དང་ཤོས་མཐོང་ད་ལེབ་སའིཌ་ལ། ཨོ་དེ་དེ་དེ། ཚེ་འཕེལ་ལི་འདུག་ལེ། གྲོགས་པོ་ཚེ་འཕེལ་ལགས། ཨ་ནི། ཨ་ནི། ཨོ་ཀེ། Thank you. ད་ལག་པ་དང་པོ་ག་རེ་སླེབས་པ་རེད་ཚོར། ལག་པ་དང་པོ་ཡོང་ན་ཡག་པོ་མི་འདུག་ཡ། ཨ་ནི་ང་ཚོ་ཇ་ཞིག་འཐུང་ག་ཇ་འཐུང་། ཁྱོད་ཇ་ག་བ་ཇུས། ཇ་ཞིག་འཐུང་གི། འགྲིག་འདུག་ང་ཇུས་དགོས་མེད་ཡ། ཇ་འཐུང་འཐུང་ཕྱིན་གྱི་འདུག་ད། ཨ་ནི་གཅིག་ལ་ཡོ། ཁྱེད་རང་རེད་ད་རོགས་པ་བྱེད་ཀྱི་ཚོར། འོ་དེ་ད་ང་མོ་ཊ་ཀན་ཚ་དེ་འོ་དེ་འདུག་སང་ཉིན་རང་ད་ང་དགོང་དག་རང་ད་འགྲོ་ཡ་འབོ་ཡ། རེད། ཨ་ནི། རེད་རེད། མོ་ཞི་མ་མོ་ཊ་མེད་ན་ཡོད་མ་ཟ་ལ་ཨ་ནི་གཏོང་པར་ཟེར། རེད། ད་ད་དུང་དེ་ག་རེ་ཟ། ཚེ་འཕེལ་ལགས་དེ་ཁྱེད་རང་ད་དུང་ཡོད་རོ། ད་དུང་བུ་ལོན་ལྷག་ཡོད་རོ། ལྷག་ཡོད་ལྷག་ཡོད་ལྷག་ཡོད། དེ་ག་ང་དེ་ཚོ་མ་བའི་दो चाय देना। चीनी बराबर। ཨ་ནི་ཚེ་འཕེལ་ལགས་ད། ཐུག་དགའ་བོ་བྱུང་སོང་། ཐུག་དགའ་བོ་བྱུང་སོང་། རོང་ཐུགས་རྗེ་ཆེ་ལོ། Thank you very much. རོང་ནོ་རོང་ཡ། ཨ་ནི་ཁྱེད་རང་ད་ལྟ་སྒོར་མོ་4666ལྷག་ཡོད་རོ། ཡ། ཡ། རྩིས་རྒྱབ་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 བར་ད་ནི་ཡོད་མ་རེད། རྩིས་རྒྱབ་བར་ད་ཡ། རྩིས་གཙང་མ་གཙང་རྐྱང་རྒྱབ་བར་ད། ཏག་ཏག་འདུག་ཨོ་ད། རྩིས་ང་ལ་ད་ཞལ་འདེབས་འབྱོར་རྒྱུ་ཡོད་ན་གཙང་མ་ཆགས་སོང་། ད་དུང་ཁྱོད་རང་ཚོ་ཞལ་འདེབས་རྒྱག་མཁན་བྱུང་ན་ཁོ་རང་ལ་ཡོད། ཁོ་རང་སྙིང་རྗེ་དཔེ་ཧར་ཌ་ཝོར་ཀིང་ཡོད་རེད། ཚང་མ་ལ་ཡོད་རེད། མ་ན་ལི་མི་ཚང་མ་ཡོད། ཨ་ནི་ཚེ་འཕེལ་ཁོ་རང་གིས་ངའི་འདུག་ནམ་བར་བཞག་དགོས་རེད། ཁྱོད་རང་ཚོ་ཨ་ནི་ཁོ་ལ་འབྲེལ་བ་བྱེད། ཁ་ཐུག་ཁོ་ལ་འབྲེལ་བ་བྱེད་ན་འགྲིག་གི་རེད་མ་རེད། ཚེ་འཕེལ་ཞིག་ལ་ད་འོ། ང་ཚོ་ཨེམ་ཌི་འགྲོ་ད་ཞེ་ན་ཐོག་པའི་ལྟ་གི་ཚོར་མི་པུ་ར་ལེ་རེད། འོ་ནི་མཱསྐ་གྱོན་གི་ཚོར་མི། ལེ་ལེ། དེ་ཁོང་ཐུག་སོང་། ཨ་ནི་ཁོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ར། ང་ཇོ་རིན་པོ་རོགས་པ་ཁོ་རང་མང་ཤོས་ཡག་པོ་བྱེད་སོང་ང་ཡོད། མང་པོ་ལ་ཞུ་བ་རྒྱག་ཡིན། ཨ་ནི་ད་ཧ་ལོ་ག་ཤེད་དངོས་གནས་རེད་རྫུན་མ་རེད་དྲན་ན་ཡ་མེད་ལྟ་བུ་བཏང་སོང་། ཁོ་རང་དངོས་གནས་ད་སྐད་ཆ་ཞིག་དང་པོ་ཉིད་ལ་ཡོད་ང་ལ་ཡ། དངོས་གནས་རེད་རྫུན་མ་རེད། དངོས་གནས་རེད་ཚང་མ་རེད་ལབ་ཡིན་པ། ཨ་ནི་ལགས་པེ་ཤ་བཏང་དུས་པའི་ཁོ་རང་ད་ཁོ་རང་ཧ་གོ་ར་ད་པུ་ར། དངོས་གནས་མ་རེད་ཤག་ལབ་ནི་ཡོད། ང་ཚོ་རྩིས་ཚང་མ་གཙང་མ་གཙང་རྐྱང་རྒྱག་ཡིན་ར། ད་ཨ་འདི་ལྷ་ཡ་ད་ཨ་འདི་དུས་ལྷ་ཡ། དངོས་གནས་རེད་ཤག་ལབ་བར་ད་དངོས་གནས་མ་རེད་ཤག་ལབ། དངོས་གནས་རེད་ཡོད་རེད། ད་ལྟ་དུས་ལྷ་ཡ་ད་ལྷ་ཡོད་ར། ད་ནི་ཕུལ་ཐུབ་ན་ཕུལ་རོགས་བྱེད་ཞུ་གི་ཡོད་ར། ནི་ཕུལ་མ་ཐུབ་ན་ད་ག་ཡ་མ་རེད། ད་ནི་ང་རང་དོན་དག་དངོས་གནས་དེ་ད་འགྲུབ་སོང་ར། ད་འོ་དེ་དོན་དག་འགྲུབ་ཙང་ང་དེ་ད་ལྡི་ལི་སླེབས་ཡོད་ར། མི་ལས་ང་སླེབས་ཡིན། ད་དེ་ནས་ཨ་ནི་ཡ་དྷ་རམ་ས་ལ་ཕེབས། དྷ་རམ་ས་ལ་འགྲོ་ཡ་ཡོད་ར། གལ་སྲིད་དྷ་རམ་ས་ལ་ནས་མི་ཡོད་མ་ཡོང་ངེས་ན་ང་ལ་ཁོ་ཁ་པར་གནང་རོགས་བྱེད་རོགས། དྷ་རམ་ས་ལ་ནས་ལྡི་ལི་འགྲོ་ན་དྷ་རམ་ས་ལ་ནས་ཡ་མ་ན་ལི་ཕྱོགས་ག་པར་འགྲོ་གི་ཡིན་ན་ང་ལ་ཁ་པར་གནང་རོགས་བྱེད་རོགས། ང་ལམ་སང་ངས་ཁྲིད་ཆོག་ལབ་ནས་ཞུ་དགོས། སོང་ཞུ་གི་ང་ཚོའི་ཞི་བ་ལ་ང་འབྱོར་གི་ཡོད་དྷ་རམ་ས་ལ། རེད། ཨ་ནི་འདི། ཨོ་ད་དེ་ང་དེ་ག་རེ་ཟ། ད་ལྟ་ཚེ་འཕེལ་ཐུག་ནས་གླེང་རོགས་སྙིང་རྗེ། ཁོ་རང་སྒོ་ང་ཊེ་གཅིག་དང་ཇུས་གཅིག་ཁྱེར་སླེབས་ཤག་རོགས། ཐུགས་རྗེ་ཆེ་ལེ་ཁོ་ལ་སྙིང་རྗེ། ཨ་ནི་འདི་ཞུ་འདོད་བྱུང་སོང་། ཁོ་རང་ཡོང་དུས་སྐད་ཆ་བཤད་འདི་ཕྱིར་རོགས། ད་པེ་ཤ་གི་རྩིས་བརྗོད་ར་ཚང་མ་གཙང་མ་གཙང་རྐྱང་ཆགས་ཚར་ད། བསྟན་འཛིན་ཚེ་འཕེལ་ལགས་ཀྱིས་ཞལ་འདེབས་འབྱོར་རྒྱུ་བརྗོད་རོགས། ཆ་ཚང་ཀི་ལེར་ཆགས་ཚར་རེད། ཨ་ནི། འབུམ་གཉིས་དང་ཕྱེད་ཀ་དེ་འདུག་ཅིག་ཁ་ས་མོ་ཊ་གི་གཏའ་མ་ལ་ འདི་བཞག་ས་འདི་ལ་འདུག་ཁ་ཐུག་བཏང་རྒྱུ་འདི་ཁྱོད་ཚང་མ་གཟིགས་ཚར་རེད་བ། འདི་རྗེས་ལ་སྟོང་ཕྲག་ག་ཚོད། སྟོང་ཕྲག་ག་ཚོད་ལྷག་གི་རེད། སྟོང་ཕྲག་20་ལྷག་ཅིག་ལྷག་གི་རེད་ཡ། འདི་རྩིས་ཆ་ཚང་ངས་འདི་བཞག་ཡོད་རེད་བ། འདི་འདྲའི་ཡ་ཆེ་སྟོང་ཕྲག་20་ངེད་ཀྱིས་ཁོ་ལ་བཏང་ཡིན། ཨ་ནི་སྒོར་མོ་1000་ཅིག་ཁ་སང་ཉི་མ་ཁོ་མ་ན་ལི་ནས་ཚུར་སླེབས་དུས་ཨ་ནི་སྣུམ་གྱི་རིན་པ་ཅིག་བཏང་རོགས་བྱེད་ལབ་ནས་ཨ་ནི་ངེད་ཀྱིས་བཏང་ཡིན་རེད་བ། ཨེ་འདྲ་བྱས། ཨ་ནི་འདི་སྒང་ལ་ཁ་སང་སྟོང་ཕྲག་20་ཅིག་བཏང་ཡིན། འདི་རྗེས་ལ་ཡ་སྟོང་ཕྲག་2་ཅིག་བཏང་ཡིན་རེད་བ། ད་ཁྱོན་བསྡོམས་སྟོང་ཕྲག་23་ངས་ཁོ་ལ་ཨོན་ལན་བྱས་རེད་དང་པོ་ཡོད། ཨ་ནི་སྒོར་མོ་4666་ལྷག་གི་འདུག་རེད་བ། སྒོར་མོ་4666་ལྷག་རྒྱུ་འདི་ངས་ད་ལྟ་ཚེ་འཕེལ་ལ་ཐུག་བྱས་ངེད་ཀྱིས་སྤྲད་ཡིན་རེད་བ། ཁྱོད་རང་ཚང་མ་གཟིགས་ཚར་ཡོད་ཀྱི་རེད། ད་ག་ནང་བཞིན་ཁོ་རང་གིས་ཟེར་རེད་ལ། ད་དངོས་གནས་ཁོ་རང་ང་ལ་ཕན་ཐོགས་པོ་བྱུང་སོང་ཐུགས་རྗེ་གནང་ལབ་ཀྱི་འདུག་རེད་བ། ཨ་ནི་ང་རང་ད་ཡིན་ད་ཡིན་ལབ་ཡིན་རེད་བ་སྙིང་རྗེ། ཨ་ནི་ཁོ་རང་འགྲོ་ཡིན་ན་ད་གདོང་པ་སྟོན་ཚང་མ་བྱེད་ཚོད། ཨ་ནི་ངེད་ཀྱིས་ཁོ་ལ་སློབ་གསོ་ག་རེ་རྒྱག་ལབ་ན་ངོ་མ་རེད་ད། ད་ཡུ་ཊུབ་བཟོ་ཐུབ་ན་ཡག་པོ་རེད། ཡུ་ཊུབ་ནས་ཨིན་ཀམ་ཡག་པོ་ཡོད་རེད། ད་ག་ནང་བཞིན་ཨིན་ཀམ་ཡག་པོ་ཡོད་རེད་ལབ་ན་ཧང་སང་ཡ་ལའིབ་སྐྱེལ་གྱི་ཨིན་ཀམ་འགྲོ་ཡོད་མ་རེད་ད། ཡང་ཁྱོད་རང་ཚོས་འདི་གོ་ནོར་མ་ཐེབས་རོགས་བྱེད་རོགས། ཁྱོད་རང་ཀོན་ཊེན་ཡག་པོ་བཟོས། ཨ་ནི་མི་མང་ལ་ཁ་ལོར་ད་ཨེན་ཊར་ཊེན་མེན་ཊི་ཁྲིད་ཀྱི་ཡོད་ན། ཨ་ནི་ཁྱེད་རང་གིས་ད་ཁ་ལོར་ད་སའིཌ་པོ་ཀེཊ་འགྲོ་སའིཌ་ཨིན་ཀམ་འགྲོ་ཡག་པོ་རག་གི་རེད་ལབ་ནས་ངས་ཁོ་ལ་ལབ་ཡོད་རེད་བ། ཁོ་རང་ཡང་སྙིང་རྗེ། ད་ག་ནང་བཞིན་ཡུ་ཊུབ་ཆེ་ནལ་ཅིག་ཁ་ཕྱེ་ཡོད་རེད་ཡ། ཡུ་ཊུབ་ཆེ་ནལ་ཁྱེད་རང་ཚོ་མཁྱེན་གྱི་མེད་ན་ངས་འདིར་སྤྲད་དགོས་རེད་བ། ཨ་ནི་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། རྒྱབ་སྐྱོར་མང་ཙམ་གནང་རོགས་བྱེད་རོགས། ད་ག་ནང་བཞིན་ཁོ་རང་ད་ལྟ་བུ་ལོན་མང་པོ་ཡོད་ལབ་ཀྱི་འདུག་ར། ཁ་ཤས་སྤྲད་ཡོད། འདི་དཀའ་ལས་རྒྱག་ནས་སྤྲད་ཀྱི་ཡིན་ལབ་ཀྱི་འདུག་ཨ་ནི་ངེད་ཀྱིས་ཁ་སང་འབུམ་5་འདི་བྱས་རེད་བ། ཁོ་རང་གི་ཚད་དེ་འབུམ་5་ཡིན་ལབ་དུས་ཨ་ནི་འབུམ་5་ཚང་མ་ད་འབྱོར་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་ག་རེ་ཞུ་འདོད་བྱུང་ཟེར་ན། ཁོ་རང་གི་ཨང་གྲངས་འདི་བཞག་ཡོད་རེད་བ། ཁ་པར་ཨང་གྲངས། ཁྱེད་རང་ཚོ་ཞལ་འདེབས་རྒྱག་ཡ་ཡིན་ན། ཁོ་རང་འདི་ཐད་ཀར་འབྲེལ་བ་བྱེད་རོགས། ཡང་ཁ་ཤས་ཡོད་རེད་བ། ཡང་ཞལ་འདེབས་རྒྱག་མཁན་གྲོས་ཡོད་རྒྱུ་ཡིན་འདྲ་ཡོད་རེད་བ། ཡང་ཁ་ཤས་ཡང་སྙིང་རྗེ་ཁོ་འདི་འདྲ་མྱངས་བཞག་ལབ་བྱེད་རོགས། འོ་འདི་ཞུ་འདོད་བྱུང་སོང་རོགས། ད་ཞལ་འདེབས་རྒྱག་ཡ་ཡིན་ན་ང་ལ་འབྲེལ་བ་མ་གནང་རོགས་བྱེད། འོ་འདི་ཞུ་ཡ་ཡོད་རོགས། ཨ་ནི་གཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལྟ་ངས་ཁོ་གི་ཁ་པར་ཨང་གྲངས་བཞག་སོང་བ། འོ་འདི་ལ་ཁོ་རང་ད་ལྟ་ཧི་མ་ཅལ་ནས་རེད་ཤག་ད་ཁོ་རང་གི་མོ་ཊ་ཡར་མར་རྒྱུག་ཡས་ཞུ་ཡ། ཊེག་སི་སར་ཝིས། ཁོ་རང་ལ་ངེས་པར་དུ་ཁྱོད་རང་ཚོ་ཊེག་སི་དགོས་ཡོད་ན་ཨ་ནི་འབྲེལ་བ་གནང་རོགས་བྱེད་རོགས། ཨ་ནི་བོད་པ་བོད་པ་ལ་རེ་རྒྱབ་སྐྱོར་བྱེད་ཀྱི་ཡོད་བསམ་བྱས་འབྲེལ་བ་གནང་རོགས་བྱེད། ཁོ་རང་བི་ཛི་བཟོ་རོགས་བྱེད་རོགས། ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ད་ང་ཚོ་བོད་པ་བོད་པ་ད་རྒྱབ་སྐྱོར་གནང་ཡ་ཡིན་རོགས། ཨ་ནི་ད་ག་བྱེད་རོགས། ཨ་ནི་གཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། ཀོན་ཊེན་འདྲ་མི་འདྲ་མང་པོ་སླེབས་ཀྱི་རེད་ད་བུ་ཡ་རབས་ཀྱི་ངོས་ནས། ཨ་ནི་ཚང་མ་ལོག་གིས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་ད་འདི་བརྙན་ཐུང་གི་བརྒྱུད་ནས་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རོ། ང་རང་འགྲོ་ཡིན་ན་ད་ལས་ཀ་འདི་འདྲའི་འགན་ཆེན་པོ་ཐེངས་མ་དང་པོ་འགྲོ་ལེན་ཡིན་རོ། ད་ག་ནང་བཞིན་མི་མང་པོ་ཅིག་གིས་འདི་བྱེད་ཀྱི་འདུག་ང་ལ་རྒྱབ་སྐྱོར་གནང་གི་འདུག་རོ། ཁྱོད་རང་གིས་ལས་ཀ་ཡག་པོ་བྱས་སོང་ལབ་བྱས། ཨ་ནི་རྒྱབ་སྐྱོར་གནང་རྒྱུ་ཚང་མ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཁྱེད་རང་ཚོ་ཡང་གཅིག་པ་གཅིག་རྐྱང་བྱ་བ་བཟང་པོ་ཅིག་བྱེད་རེད་ལབ་ནས་ཡོད། འོ་འདི་ཞུ་འདོད་བྱུང་སོང་། ངས་ལས་ལྷག་ཁྱེད་རང་ཚོ་བྱེད་རེད། འོ་འདི་ཞུ་འདོད་བྱུང་སོང་རོ། ཨ་ནི་གཞན་པ་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། འདི་གལ་ཆེན་པོ་ཞིག་ཡོད་རོ། ག་རེ་རེད་ལབ་ན། ད་ལྟ་རྟ་དབང་གི་ཁ་སང་ངས་བཞག་ཡོད་རོ། ཀོལ་སི་ཀེ་ནར་དང་ཆ་ཚང་འདི་བཞག་ཡོད་རོ། རྟ་དབང་ལ་སྙིང་རྗེ་ཕོ་གསར་ཅིག་འདི་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ཅིག་ད་དཀའ་ངལ་འཕྲད་འདུག་ར། ཁོ་རང་གི་པེ་ཤ་ད་ལྟ་ནོངས་མི་འདུག་ར། ཨ་ནི་ཁྱེད་རང་ཚོ་ངའི་ཁ་པར་ཨང་གྲངས་མགོ་ནས་བཞག་ར། ཨ་ཅག་འདི་ཨ་ཅག་ལགས་ཀྱི་ཁ་པར་ཨང་གྲངས་འདི་བཞག་གོ། ཨ་ནི་ཁོ་རང་ཚོ་ལ་སྐད་ཆ་ཁྱོད་རང་ཚོ་ཧིན་དི་ནས་བཤད་ན་ཡག་ས་རེད་ར། ག་ཕྱིར་ན་ཁོ་རང་ཚོ་མོན་ནས་ཡིན་དུས་མོན་པར་འདུག་འོ་འདི་གི་བོད་སྐད་མགོ་ཚོས་ཀྱི་འདུག་ཡིན་ནའི་རྒྱབ་ཐུབ་ཀྱི་མི་འདུག་ར། ཨ་ནི་སྐུ་མཁྱེན་གང་མང་མང་འདི་སི་ཀེ་ནར་འདི་བཞག་ར། རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་མི་གཅིག་གི་སྲོག་གཅིག་ཡོད། སྐྱབས་ཐུབ་ན། འདི་ལས་ལྷག་དགེ་བ་ཡོད་མ་རེད་དྲན་གྱི་འདུག་ཨ་ནི་བརྙན་ཐུང་ད་ག་ཚོད་མི་ཚང་མ་ལོ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད། ཕུ་ཆ་ལོ།